ཨོ། ལོ་རིམ་གཉིས་པའི་སྐྱེ་དངོས་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨོ། དེ་ནས་ད་ལྟ་འདི་གི་སློབ་ཚན་སྔ་མ་དེ་ནང་ལ་ང་ཚོ་གི་ད་ལྟ་སྐྱེ་དངོས་རིག་པའི་སློབ་དེབ་ཁོ་རང་གི་སྔོན་དུ་བ་ལ་ད་ལྟ་འགོ་དུ་བ་ལ་ད་ལྟ་འཕེལ་འགྱུར་རིག་པ་བཞག་དགོས་པའི་རྒྱུ་མཚན་དང་། ད་ག་ནང་བཞིན་གྱི་དེ་ནས་བརྟག་དཔྱད་ཀྱི་དཀའ་གནད་ཟེར་དེ་འདྲའི་སྐོར་ལ་ཞུས་ཟིན་པ་རེད། ཨོ། དེ་ནས་དེ་རིང་སྐབས་སུ་བབ་པ་དེ་ག་རེ་ཡིན་ཞུ་བ་ཡིན་ན། ཅི་ཞིག་ལ་ཚེ་སྲོག་ཟེར་རམ་ཟེར་འདི་འདྲ་གི་བརྗོད་གཞི་ཅིག་སྒང་ལ་ཞུ་གི་ཡིན་ར། ཨོ། སྤྱིར་བཏང་འདི་ནི་ང་རང་ཚོའི་སྐབས་སུ་བབ་པའི་སློབ་དེབ་དེ་འཕེལ་འགྱུར་རིག་པ་ཆགས་བསྡད་ཡོད་ར། ཡིན་པ་ཡིན་ན་ཡང་འཕེལ་འགྱུར་རིག་པ་འདིའི་ནང་ལ་ཡང་ང་ཚོ་གི་སྔོན་གྱི་ཡང་ཚེ་སྲོག་གི་ད་ལྟ་དོན་དག་དང་། དེ་ནས་ཚེ་སྲོག་ལ་ཚང་དགོས་པའི་ད་ལྟ་ང་ཚོ་གི་ཚེ་སྲོག་གི་ཐིམ་པ་ཟེར་ཡ་ནི་དེ་ཚོའི་སྐོར་ཡང་བསྐྱར་ཅིག་བཤད་གི་འདུག་ཨོ། ད་བྱེད་དུས་ཙམ་པ་ལ་ང་རང་ཚོའི་སློབ་དེབ་ཁོ་ར་གཞི་ལ་བཞག་ནས་འགྲོ་གི་ཡིན་ར། ད་སློབ་དེབ་གཞི་ལ་བཞག་ནས་འགྲོ་དུས་ཙམ་པ་ལ་དང་པོ་དུ་བ་ལ་ཅི་ཞིག་ལ་ཚེ་སྲོག་ཟེར་རམ་ཟེར་ཚན་པ་ཅིག་འདུག་ཨོ། ད་ནི་འདིའི་སྐོར་ལ་ང་ཚོ་དེ་རིང་གཤམ་ལ་རིམ་པ་བཞིན་འགྲོ་གི་ཡིན། ཨོ། དེ་ནས་དང་པོ་དེ་ལ་ད་སྐྱེ་ལྡན་ལབ་ན་རེད། སྐྱེ་དངོས་ལབ་ན་རེད། ཚེ་སྲོག་ལབ་ན་རེད། ཨོ། འདི་ཚོ་ཚང་མ་ད་ནི་དོན་གཅིག་མིང་གི་རྣམ་གྲངས་ནང་ཆགས་བསྡད་ཡོད་ར། ཨོ། དེ་ལྟ་བུའི་ད་ནི་སྐྱེ་དངོས་ལབ་ན་རེད། ད་ནི་རྩི་ཤིང་ལབ་ན་རེད། དེ་འདྲ་ཅིག་ལ་ཚང་དགོས་པའི་ཁྱད་ཆོས་མ་སོང་ན་ག་རེ་ག་རེ་ཡོད་རེད་ལབ་པ་ཡིན་ན། ཨོ། འདི་ལ་སྐྱེ་ལྡན་ཅིག་ལ་ཚང་དགོས་ཡ་གི་ད་ནི་ཁྱད་ཆོས་མ་སོང་ན་གཙོ་བོ་ཁག་ཅིག་འདི་ལ་བཞག་འདུག་ཨོ། དེ་ཚོ་ག་རེ་རེད་ཞུ་བ་ཡིན་ན། དང་པོ་དེ་ལ་ད་རིགས་རྒྱུད་སྐྱེ་འཕེལ་བྱེད་པ་ཟེར་དེ་ར། ད་སྐྱེ་དངོས་ག་རེ་ཅིག་ཡིན་པ་ཡིན་ན་སོ་སོ་གི་རིགས་རྒྱུད་ཕྱི་མ་དེ་སྤེལ་དགོས་ཀྱི་ཡོད་ར། སོ་སོའི་རིགས་རྒྱུད་ཕྱི་མ་དེ་སྤེལ་མ་ཐུབ་པ་ཡིན་ན་ད་སོ་སོའི་རིགས་རྒྱུད་དེ་སྟོངས་འགྲོ་གི་ཡོད་ར། དེ་བྱེད་དུས་ཙམ་པ་ལ་རིགས་རྒྱུད་སྐྱེ་འཕེལ་བྱེད་པ་ཟེར་དེ་ཡང་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཀྱི་ཡོད་ར། འོ། དེ་ནས་གཉིས་པ་དེ་ག་རེ་རེད་ཞུ་བ་ཡིན་ན། མཐའ་འཁོར་གྱི་འགྱུར་བར་ཡ་ལན་སྤྲོད་པ་ཟེར་དེ་ར། ད་སྐྱེ་དངོས་གང་ཞིག་ཡིན་པ་ནི་སོ་སོ་གི་མཐའ་འཁོར་དེ་ལ་ཏག་ཏག་ཡ་ལན་སྤྲད་དགོས་པ་ར། སོ་སོའི་ཁོར་ཡུག་དང་ཡ་ལན་ནང་བྱེད་དགོས་ར། ད་ནི་སོ་སོའི་ཁོར་ཡུག་ནས་སོ་སོ་ལ་གནོད་པ་བྱེད་མཁན་དེ་ཚོ་ལ་ཕར་ཁ་གཏད་ནང་མ་སོང་བཅག་དགོས་ཡོད་ར། ཁོར་ཡུག་དེ་ནས་སོ་སོ་ལ་ཡང་ཕན་མཁན་དེ་ཚོ་ལ་ཕར་འགྲོགས་མ་སོང་འཇུག་དགོས་ཡོད་ར། འོ། དེ་ལྟ་བུའི་ཁོར་ཡུག་ལ་ཏག་ཏག་ཡ་ལན་ཅིག་སྤྲད་མ་ཐུབ་པ་ཡིན་ན་ཡང་ད་ལྟ་ཡང་ཚེ་སྲོག་དེ་ཚོ་ཏག་ཏག་ཅིག་གནས་ཐུབ་ཀྱི་ཡོད་མ་ར། འོ། དེ་ནས་དེ་རྗེས་ལ་ད་ལྟ་ད་སྐྱེ་དངོས་གང་དང་གང་ཡིན་པ་ཡིན་ན་དེ་ལ་ད་ཟས་བཅུད་དགོས་ཀྱི་ཡོད་ར། དེ་རྗེས་ཚང་མ་ཟས་བཅུད་ལེན་དགོས་ཀྱི་ཡོད་ར། དེ་ནས་ཟས་བཅུད་ལེན་ཚར་རྒྱུ་དེ་ཡང་ཕར་འདི་ལྷག་མ་དེ་ད་ནི་སྙིགས་རོ་དེ་འདྲ་ཡོད་ར། དེ་ཚོ་ཕྱི་ལོགས་ལ་གཏོར་དགོས་ཀྱི་ཡོད་ར། སོ་སོ་ལ་དགོས་ཡ་གི་ཟས་བཅུད་ཚང་མ་ཚུར་ནང་ལ་བླངས། དེ་ནས་ད་ག་ནང་བཞིན་དེ་གི་ད་སྙིགས་རོ་དེ་ཚོ་ཕར་ཕྱི་ལོགས་ལ་གཏོར་དགོས་ཀྱི་ཡོད་ར། དེ་སྙིགས་རོ་དེ་ཚོ་ཏག་ཏག་ཕྱི་ལོགས་ལ་ཕར་གཏོར་མ་ཐུབ་པ་ཡིན་ན་དེ་ནས་ན་ཚ་དེ་འདྲ་ཆགས་འགྲོ་གི་ཡོད་ར། འོ། ད་བྱེད་དུས་ཙམ་པ་ལ་ཟས་བཅུད་ནང་ལ་ལེན་པ་དང་དེ་ནས་སྙིགས་རོ་ཕྱི་ལ་འདོར་ཡ་ཟེར་དེ་ཡང་སྐྱེ་དངོས་གཅིག་ལ་ཚང་དགོས་ཡ་གི་ཁྱད་ཆོས་མ་སོང་ཧ་ཅང་གལ་ཆེན་པོ་ཅིག་ཆགས་བསྡད་ཡོད་ར། འོ། དེ་ནས་དེ་རྗེས་ལ་སྐྱེ་དངོས་ག་རེ་ཅིག་ཡིན་པ་ནི་སོ་སོ་གི་ད་ནི། འོ། ད་ནི་ག་ལབ་དགོས་ལེ། གནས་བབ་དེ་ཉར་སྲུང་བྱེད་པ་དེ་ར། སོ་སོ་གི་ཐ་མལ་པའི་གནས་བབ་བརྟན་པོ་ཅིག་བཟུང་ཡ་དེ་ར། ད་རྡོག་རྡོག་དེ་སོ་སོ་གི་གནས་བབ་གང་དང་གང་ཡིན་བརྟན་པོ་ཅིག་བསྡད་དགོས་ཡ་དེ་ར། དཔེ་ཆ་བཞག་ན་ང་རང་ཚོ་གཟུགས་པོའི་ནང་གི་ཚ་ཚད་དེ། ད་དཔེ་ཆ་བཞག་ན་ང་ཚོ་ས་ཆ་གྲང་ས་ལ་བསྡད་ན་རེད། ས་ཆ་ཚ་ས་ལ་བསྡད་ན་རེད། ང་ཚོ་གཟུགས་པོའི་ནང་གི་ཚ་ཚད་དེ་བརྟན་པོ་བསྡད་ཀྱི་འདུག་དེ་ནང་བཞིན་གྱི་ད་ཡང་སྐྱེ་ལྡན་སྐྱེ་དངོས་ཚང་མ་གི་ད་ནི་སོ་སོ་གི། འོ། ཐ་མལ་པའི་གནས་བབ་ག་ལབ་དགོས་རེད། ཉར་སྲུང་ལབ་ན་རེད། ད་ནང་བཞིན་གྱི་ད་ནི་སྙོམས་སྒྲིག་ལབ་ན་རེད། འོ། དེ་འདྲ་གི་ཁྱད་ཆོས་ཅིག་ལྡན་གྱི་ཡོད་ར། འོ། དེ་ཧ་ཅང་གལ་ཆེན་པོ་ཆགས་ཡོད་རེད། འོ། དེ་ནས་དེ་རྗེས་ལ་ད་ནི་སྐྱེ་འཕེལ་དང་ཡར་འཕེལ་བྱེད་པ་ཟེར་དེ་ར། ད་ནི་ད་ག་ལབ་དགོས་རེད། སྐྱེ་དངོས་ག་རེ་ཅིག་ཡིན་པ་ཡིན་དང་པོ་ག་ལེ་ག་ལེ་ཡར་ཆེན་པོ་ཆགས། དེ་ནས་ག་ལེ་ག་ལེ་ཁོ་རང་འཚར་ལོངས་བྱེད་ཡ་དང་དེ་འདྲ་ཡོང་གི་འདུག་འོ། དེ་ཚོ་ལ་ད་ནི་སྐྱེ་འཕེལ་དང་དེ་ནས་སྐྱེ་འཚར་དང་ཡར་འཕེལ་བྱེད་པ་ཟེར་དེ་ཆགས་བསྡད་འདུག་འོ། འདི་ཚོ་ད་ནི་སྐྱེ་དངོས་གཅིག་ལ་ཚང་དགོས་ཡ་གི་ཁྱད་ཆོས་མ་སོང་ན་དེ་ཚོ་རེད། གཙོ་བོ་དེ་ཚོ་རེད་ར། སྤྱིར་བཏང་འདི་ནི་ང་ཚོའི་ཚེ་སྲོག་གཅིག་ལ་ཚང་དགོས་པའི་ཁྱད་ཆོས་གཙོ་བོ་བདུན་དེ་ང་ཚོའི་ད་ནི་སྐྱེ་དངོས་རིག་པའི་སློབ་དེབ་ངོ་སྤྲོད་དེའི་ནང་ལ་བཞག་ཡོད་རེད་ར། དེའི་སྐོར་ལ་ངས་ཡང་བརྙན་ཐུང་གཞན་པ་ཅིག་བཟོས་ཡོད་རེད། ད་ནི་དེ་ལ་ཁ་བྱང་ལ་ད་ནི་ཚེ་སྲོག་གི་ཁྱད་ཆོས་བདུན་ཟེར་དེ་འདྲ་ཅིག་བཟོས་ཡོད་ར། དེ་རྣམ་པ་ཚོས་དེ་ལ་ཡང་ཕར་གཟིགས་ན་འགྲིག་གི་ཡོད་རེད་ར། དེ་ལ་ཡང་རྣམ་པ་ཚོས་དེ་ཡང་འདིའི་སྐོར་ལ་ཏོག་ཙམ་ཕར་རྒྱས་པ་ནང་སོ་སོ་མཁྱེན་སྙིང་བྲོ་གི་ཡོད་ན་ཡང་ད་ནི་ངའི་བརྙན་ཐུང་ད་ནི་ཚེ་སྲོག་གི་ཁྱད་ཆོས་བདུན་ཟེར་གྱི་ཡོད་རེད། འོ། དེ་ལ་ཕར་གཟིགས་ན་འགྲིག་གི་ཡོད་རེད། འོ། ད་ནི་ད་ནི་ག་རེ་རེད་ལབ་ཡིན་ན། ད་འདི་ལ་ངས་གཤམ་ལ་ད་ནི་པར་ཁ་ཤས་བཞག་ཡོད་ར། དེ་ནི་རྣམ་པ་ཚོས་པར་དེ་ཚོ་ལ་གཟིགས་ནས་དེ་ནི་པར་དེ་དག་ལས་ད་ནི་གང་དང་གང་སྐྱེ་ལྡན་རེད་ཤག་གང་དང་གང་སྐྱེ་ལྡན་མ་རེད་ཟེར་རྒྱུ། འོ། སྐྱེ་ལྡན་ཡིན་ན་ཡིན་པའི་རྒྱུ་མཚན་དང་སྐྱེ་ལྡན་མ་ཡིན་ན་མ་ཡིན་པའི་རྒྱུ་མཚན་ག་རེ་ཡིན་མིན། འོ། དེ་སོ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 འི་ངོས་ནས་ཡང་དེ་ལ་རང་སྦྱོང་མ་སོང་ན་བྱེད་རོགས་གྱིས་ར། འོ། དང་པོ་དེ་ལ་འདི་ངས་ཤིང་སྐམ་ཕྲ་ཕུང་ལབ་བཞག་ཡོད་ར། ཤིང་སྐམ་པོ་གི་ཕྲ་ཕུང་ལབ་དེ། ད་ཤིང་སྐམ་པོ་གི་ཕྲ་ཕུང་དེ་སྐྱེ་དངོས་རེད་མ་རེད་ལབ་དེ་ར། སྐྱེ་དངོས་ཡིན་ན་ཡིན་པའི་རྒྱུ་མཚན་ག་རེ་རེད། མ་ཡིན་ན་མ་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་དེ་རེད། འོ། དེ་ནས་དེ་རྗེས་ལ་འདི་ལ་ཤ་མོ་ཅིག་ཡོད་ར། སྤྱིར་བཏང་ང་ཚོ་ལ་ཤ་མོ་ལ་རིགས་མང་པོ་ཡོད་ར། འདི་ཡིན་པ་ཡིན་ན་ཤ་མོ་དམར་པོ་ཅིག་རེད་དོ། འོ། ཤ་མོ་འདི་ག་རེ་ཡང་ད་ལྟ་སྐྱེ་དངོས་རེད་མ་རེད་ར། འོ། དེ་སོ་སོ་ཅིག་ལྟ་ཡ་རེད། དེ་ནས་དེ་རྗེས་ལ་ད་ལྟ་ཤིང་སྡོང་སྐམ་པོ་དེ་ར། འོ། ཤིང་སྡོང་སྐམ་པོ་དེ་སྐྱེ་དངོས་རེད་མ་རེད་ལབ་དེ་ར། འོ། སྐྱེ་དངོས་ཡིན་ན་ཡིན་པའི་རྒྱུ་མཚན་དང་མ་ཡིན་ན་མ་ཡིན་པའི་རྒྱུ་མཚན་ག་རེ་རེད། ད་སོ་སོས་དེ་ལ་བསམ་བློ་བཏང་ཡ་རེད། འོ། དེ་ནས་དེ་རྗེས་ལ་ད་ལྟ་གཉན་སྲིན་དེ་ར། འོ། གཉན་སྲིན་ཟེར་ཡ་དེ་ད་ལྟ་སྐྱེ་དངོས་རེད་མ་རེད་ལབ་དེ་ཅིག་ལྟ་དགོས་འདུག་དེ་ནས་དེ་རྗེས་ལ་ད་ལྟ་ཕྲ་སྲིན་ཡོད། ང་ཚོ་ཕྲ་སྲིན་དེ་སྐྱེ་དངོས་ཡིན་མིན་གྱི་ད་དེ་ལ་བསམ་གཞིག་བྱེད་ཡ་རེད། ད་ག་ནང་བཞིན་གྱི་ད་ལྟ་ཚལ་བརྔོས་མ་དེ་ར། ད་སྤྱིར་བཏང་ང་ཚོ་གི་ད་ཚལ་དེ་ལ་སྤྱིར་བཏང་ཁོ་རང་དང་པོ་སྐྱེ་རྒྱུ་དེ་འདྲ་ར། ག་ལེ་ག་ལེ་ང་ཚོ་དེ་པར་བཏབ། དེ་ནས་ང་ཚོ་དེ་ཚལ་གྱི་ནང་ལ་ད་ནི་ཚོད་མ་བརྔོ་གི་ཡོད་ར། སྣུམ་ནང་ལ། འོ། དེ་ལྟ་བུའི་བརྔོས་ཚར་རྒྱུ་གི་ཚལ་དེ་ཚོ་ཡང་སྐྱེ་དངོས་རེད་མ་རེད་ར། སྐྱེ་དངོས་ཡིན་ན་ཡིན་པའི་རྒྱུ་མཚན་དང་མ་ཡིན་ན་མ་ཡིན་པའི་རྒྱུ་མཚན་ག་རེ་རེད། དེ་ལྟ་ཡ་རེད་ཤག་དེ་རྗེས་ལ་ད་ནི་ང་ཚོ་ཆུ་བར་ལབ་དེ་རེད། ཆུ་བར་ལབ་དུས་ཙམ་པ་ལ་ང་ཚོ་གི་ཆུ་དེ་འདྲ་སྒང་ལ་ད་ནི་སྔོ་དྲེག་ནང་སྐྱེ་གི་ཡོད་བ། འོ། དེ་ལ་ད་ནི་ཆུ་བར་ལབ་གི་འདུག་འོ། འོ་དེ་ཁྱད་པར་ལབ་ཡ་དེ་བ་སྐྱེ་དངོས་རེད་མ་རེད་ར། སྐྱེ་དངོས་ཡིན་ན་ཡིན་པའི་རྒྱུ་མཚན་དང་མ་ཡིན་ན་མ་ཡིན་པའི་རྒྱུ་མཚན་ག་རེ་ཡིན་མིན། འོ་དེ་ཚོ་ད་ལྟ་སོ་སོའི་ངོས་ནས་ད་བསམ་བློ་ནང་གཏོང་ཡ་ཅིག་ཡིན་ར། འོ་དེ་ནས་དེ་རྗེས་ལ་ད་ལྟ་ང་ཚོ་གི་ཉེན་སྲུང་དང་འཕྲལ་སྲུང་ལབ་ཡ་གཉིས་ཁོ་གཉིས་ཀྱི་ཁྱད་པར་དེ་ག་རེ་ཡིན་མིན་དེའི་སྐོར་ལ་བསྡུས་བསྡུས་ཅིག་ཞུ་གི་ཡིན་ར། འོ་དེ་ནས་རྣམ་པ་ཚོས་འདི་ལ་གཟིགས་ཡིན་ན་འདི་ད་ལྟ་ང་ཏོག་དབྱིབས་ཉེན་སྲུང་ལབ་ཡ་དེ་གི་པར་ཅིག་རེད་དོ། སྤྱིར་བཏང་ཉེན་སྲུང་ལབ་དུས་ཙམ་པ་ལ་ཁོ་རང་ལ་ཚང་དགོས་པའི་ཁྱད་ཆོས་གཙོ་བོ་མ་སོང་ན་ག་རེ་རེད་ལབ་ཡིན་ན། ཉེན་སྲུང་དག་རང་གི་ནུས་ཚོད་ལ་མ་བརྟེན་པར་རིགས་རྒྱུད་སྐྱེ་འཕེལ་བྱེད། ད་རྡོག་རྡོག་དེ་ཉེན་སྲུང་ལབ་ཡ་དེ་ཡིན་གཅིག་མིན་གཅིག་བརྟེན་ས་ཅིག་དགོས་ཀྱི་འདུག་ཁོ་རང་བརྟེན་སའམ་ནུས་ས་ཅིག་མེད་ན་ཁོ་རིགས་རྒྱུད་སྤེལ་ཐུབ་ཀྱི་མ་རེད་ཟེར་ནས་སོ་སོའི་ཁོར་ཡུག་ལ་ཡ་ལན་སྤྲོད་ཐུབ་ཀྱི་མ་རེད། དེ་ནས་འཚར་འཕེལ་བྱེད་ཐུབ་ཀྱི་མ་རེད་ལབ་ཡ་དེ་ར། འོ་དེ་ནས་ད་ལྟ་ཉེན་སྲུང་ལབ་ཡ་དེ་ང་ཚོ་ལ་ན་ཚ་སློང་གི་ཡོད་ར། དཔེར་ན་ན་ཚ་སྐྱེ་གི་ཡོད་ར། ད་ག་ནང་བཞིན་ཁོ་གཞན་པ་ཅིག་ལ་ངེས་པར་དུ་བརྟེན་དགོས་ཡོད་ར། དེའི་རྒྱུ་མཚན་གྱིས་འདི་ལ་ད་ལྟ་གཞན་ཚོད་སྐྱེ་ལྡན་ལབ་གི་འདུག་དེ་ལ་དབྱིན་ཇིའི་ནང་ནས་ད་ལྟ་ཕ་ར་སའི་ཊི་ལབ་གི་འདུག་འོ་ད་འདིའི་ཆ་ལ་ང་ཚོ་ལ་ན་ཚ་སྐྱེ་ལྡན་མཁན་གྱི་ད་ལྟ་ཏོག་དབྱིབས་ཀྱི་ཉེན་སྲུང་ལབ་ཡ་དེ་ཡང་ད་ལྟ་འདི་གི་ཉེན་སྲུང་ཆགས་བསྡད་ཡོད་ར། དེ་འདྲ་བོ་ཡིན་པ་ཡིན་ན་ངེས་པར་དུ་ཁོ་ལ་བརྟེན་ས་ཅིག་དགོས་ཀྱི་འདུག་གལ་སྲིད་ཁོ་ལ་དེ་བརྟེན་ས་དེ་མེད་པ་ཡིན་ན་ཁོ་རང་འཚོ་ཐུབ་ཀྱི་ཡོད་མ་གནས་ཐུབ་ཀྱི་ཡོད་མ་ར། དེ་བྱེད་དུས་ཙམ་པ་ལ་ད་ལྟ་ཏོག་དབྱིབས་ཉེན་སྲུང་དེ་ང་ཚོ་གཟུགས་པོའི་ནང་ལ་ཞུགས་དེ་ནས་ཕར་གློ་བ་དང་དེ་ཚོ་ལ་ཞུགས་ནས་དེ་ནས་ཁོ་གནས་ཐུབ་ཀྱི་ཡོད་ར། དེ་ཙམ་མ་ཟད་ཁོ་ང་ཚོ་ད་ལྟ་ལུས་པོའི་ནང་ལ་ཞུགས་ནས་དེ་ནས་ཁོ་རང་གནས་མུ་མཐུད་དུ་ཁོ་རང་ཡང་རིགས་རྫས་ལ་འགྱུར་བ་འགྲོ། རིགས་རྫས་འགྱུར་ལྡོག་འགྲོ། འགྱུར་ལྡོག་དེ་ཚོ་འགྲོ་གི་ཡོད་ར། གལ་སྲིད་ཁོ་ལ་ད་རིགས་རྫས་འགྱུར་ལྡོག་འགྲོ་ཡོང་དུས་ཙམ་པ་ལ་དེ་ནི་ང་ཚོ་ཁབ་ནང་དེ་འདྲ་བཟོས་ན་ཡང་དཔེ་ལམ་ལྷོང་ནང་ཏག་ཏག་ཡོང་གི་ཡོད་མ་ར། དཔེར་ན་ང་ཚོས་ད་ལྟ་དེ་ལྟ་བུའི་ཉེན་སྲུང་གཅིག་ལ་གཞི་བཞག་ནས་ཁབ་བཟོས་པ་ཡིན་ན་ཡང་ཉེན་སྲུང་དེ་ཁོ་རིགས་རྫས་ལ་འགྱུར་ལྡོག་འགྲོ་ཆོག་པ་ཡིན་ན་སྔ་མ་བཟོ་རྒྱུའི་ཁབ་དེ་ག་ཕྱི་མ་དེ་ལ་མ་ཕན་པ་དེ་འདྲ་ཡོང་གི་འདུག་འོ་ད་བྱེད་དུས་ཙམ་པ་ལ་ད་ལྟ་ང་ཚོ་གི་སྔོན་འགོག་གི་ཁབ་བཟོ་ཡ་དེ་ཧ་ཅང་ག་ལབ་དགོས་དཀའ་ངལ་ཡོད་རྒྱུ་མཚན་གཅིག་དེ་ར། ད་ལྟ་ཉེན་སྲུང་དེ་ཚོ་ཧ་ཅང་འགྱུར་བ་འགྲོ་དང་ས་ཆ་མ་འདྲ་མ་འདྲ་ལ་ད་ཁྱབ་འགྲོ་གི་ཡོད་ར། འཛམ་གླིང་ས་ཆ་མ་འདྲ་མ་འདྲ་ལ་དེ་ལྟ་བུའི་ཉེན་སྲུང་ཁྱབ་སོང་དུས་ཙམ་པ་ལ་དེ་ནས་དེ་ལྟ་བུའི་ཉེན་སྲུང་ཁོ་རིགས་རྫས་དེ་ལ་ཕར་འགྱུར་ལྡོག་འགྲོ་ཡོང་དུས་ཙམ་པ་ལ་འགྱུར་བ་འགྲོ་ཆགས་ཀྱི་ར། འོ་དེ་ས་ཆ་གཅིག་ལ་བཟོ་རྒྱུ་གི་ད་ལྟ་ཁབ་དེ་གིས་ས་ཆ་གཞན་པ་ལ་ཡང་ཕན་གི་མི་འདུག་དེ་བྱེད་དུས་ཙམ་པ་ལ་དང་པོ་སྔོན་ལ་ཧ་ཅང་གྲ་སྒྲིག་མང་པོ་བྱེད་དགོས་གི་འདུག་བརྟག་དཔྱད་མང་པོ་བྱེད་དགོས་གི་འདུག་འོ་དེ་ཅིག་ཆགས་བསྡད་འདུག་ར། ད་བྱེད་དུས་ཙམ་པ་ལ་ད་རྡོག་རྡོག་དེ་ཉེན་སྲུང་ལབ་དུས་ཙམ་པ་ལ་ཁོ་རང་ལ་ངེས་པར་དུ་བརྟེན་ས་ཅིག་དགོས་གི་འདུག་འོ་དེ་ནས་དེ་རྗེས་ལ་ད་ནི་ང་ཚོ་འཕྲལ་སྲུང་ལབ་དེ་ར། འཕྲལ་སྲུང་སྐོར་ལ་ང་ཚོས་མང་པོ་ཞུས། སྔོན་མ་མང་པོ་ཞུས་ཡོད་ར། འོ་འཕྲལ་སྲུང་ལབ་དུས་ཙམ་པ་ལ་ད་ལྟ་གོང་གི་དེ་ལྡོག་ཕྱོགས་དེ་རེད། ད་ཁོ་རང་ད་ལྟ་འཚོ་ཡ་ལ་བརྟེན་ས་དེ་དགོས་མ་ར། ཁོ་རང་དམིགས་བསལ་གྱི་བརྟེན་ས་དེ་ནི་མེད་པར་དེ་ནི་ཁོ་རང་ད་ནི་རིགས་རྒྱུད་སྐྱེ་འཕེལ་བྱེད་ཐུབ་ཀྱི་ཡོད་རེད། ཁོར་ཡུག་ལ་ཡ་ལན་སྤྲོད་ཐུབ་ཀྱི་ཡོད་མ། ག་རེ་ལབ་དགོས་རེད། འོ་ཁོར་ཡུག་ལ་ཡ་ལན་སྤྲོད་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་ད་ནི་འཚར་འཕེལ་བྱེད་ཐུབ་ཀྱི་ཡོད་ར། འོ་དེ་ནི་ད་ལྟ་འདི་གི་འཕྲལ་སྲུང་ལབ་དེ་ནང་ནས་ང་ཚོ་ལ་ཕན་མཁན་ཡོད་རེད། ང་ཚོ་ལ་གནོད་པ་བྱེད་མཁན་གཉིས་ཆ་ཡོད་ར་རེད། འོ་ད་བྱེད་དུས་ཙམ་པ་ལ་འཕྲལ་སྲུང་ལབ་དེ་མཐའ་གཅིག་ཏུ་ང་ཚོ་ལ་གནོད་པ་བྱེད་མཁན་དེ་ནི་མ་ར། སྤྱིར་བཏང་ང་ཚོ་གཟུགས་པོའི་ནང་ལ་ད་འཕྲལ་སྲུང་ཧ་ཅང་མང་པོ་ཡོད་རེད། དེའི་ནང་ནས་ང་ཚོ་ལ་ད་གནོད་པ་བྱེད་མཁན་ཡོད་རེད། ཕན་མཁན་ཡོད་རེད། འོ་དེ་གང་ལྟར་ཁོ་ཚོ་དམིགས་བསལ་གྱི་བརྟེན་ས་དེ་འདྲ་དགོས་མི་འདུག་འོ་བརྟེན་ས་མི་དགོས་དུས་ཙམ་པ་ལ་ཁོ་ཚོ་ལ་ད་ནི་གཞན་ཚོད་སྐྱེ་ལྡན་ལབ་དེ་ལབ་གི་མ་རེད། ད་རྡོག་རྡོག་ནི་ཉེན་སྲུང་དང་འཕྲལ་སྲུང་གཉིས་ཁྱད་པར་གཙོ་བོ་དེ་ཁོ་གཉིས་ད་འཚོ་བ་ལ་གཞན་གཅིག་ལ་བརྟེན་དགོས་མ་དགོས་དེ་རེད་དོ། ཉེན་སྲུང་འདྲ་བོ་ཡིན་པ་ཡིན་ན་ཁོ་འཚོ་བ་ལ་ངེས་པར་དུ་གཞན་པ་གཅིག་ལ་བརྟེན་དགོས་གི་འདུག་འོ་འཕྲལ་སྲུང་འདྲ་བོ་ཡིན་པ་ཡིན་ན་ད་གཞན་ལ་བརྟེན་དགོས་གི་མི་འདུག་འོ་དེ་ཁོ་རང་གཉིས་ཀྱི་ད་ཁྱད་པར་གཙོ་བོ་དེ་རེད་ཤག་འོ་ད་ནི་དེ་རྗེས་ལ་ད་ནི་ང་ཚོ་གི་ད་ཕྲ་ཕུང་ལབ་དེ་ར། ད་ཕྲ་ཕུང་ལབ་དེ་དང་པོ་སུས་ཧ་གོ་རེད་ལབ་དེ་སྐོར་ལ་ཅིག་བལྟ་ཡིན་ར། འདི་ལ་ཁ་བྱང་འདི་ལ་ད་ནི་ཕྲ་མདོང་ཆེ་ཆེར་ཐོག་མ་དང་ད་ནི་ཕྲ་ཕུང་ཞིམ་པོ་ལབ་བཞག་ཡོད་ར། འོ་ད་རྣམ་པ་ཚོས་འདི་ལ་གཟིགས་ཡིན་ན་འདི་ད་ནི་ང་རོ་བར་ཧུག་ལབ་དེ་ར། རོ་བར་ཧུག་ལབ་དེ་གི་ག་རེ་བྱས་ལབ་དུས་ཙམ་པ་ལ། ད་རོ་བར་ཧུག་ལབ་དེ་སྤྱི་ལོ་1665 ལོ་ལ་ཁོང་གིས་ད་ནི་ཕྲ་མདོང་ཆེ་ཆེར་བེད་སྤྱོད་བཏང་རེད། དེ་ནས་བེད་སྤྱོད་བཏང་ནས་ག་བ་ལྟ་རེད་ལབ་དུས་ཙམ་པ་ལ་བི་དུ་ཤིང་གི་ད་ནི་པགས་པ་དེ་ལ་ཁོ་རང་གིས་ལྟ་རེད། འོ་དེ་ལ་ད་ནི་དེ་གི་ཁོས་དེ་འདྲ་ད་ལྟ་དེ་གི་བི་དུ་ཤིང་གི་པགས་པ་ལ་བཏང་ཡོང་དུས་ཙམ་པ་ལ་སྐབས་དེ་དུས་ཁོ་རང་གི་ད་ལྟ་ཕྲ་མདོང་ཆེ་ཆེར་དེ་གི་ནུས་པ་དེ་ད་ལྟ་བི་དུ་གི་ད་ལྟ་ཤིང་ལྐོག་དེ་ལྡབ་30་ཐམ་པ་ལ་ཕར་རྒྱ་སྐྱེད་བྱེད་ཐུབ་ཀྱི་ཡོད་རེད། འོ་དེ་ལྟ་བུའི་ད་ལྟ་ཕྲ་མདོང་ཆེ་ཆེར་ཞིག་ཁོ་རང་གིས་ད་བེད་སྤྱོད་བཏང་ར། འོ་ད་ནི་ཁོ་རང་ད་ལྟ་དེའི་སྒང་ལ་ལྟ་ཡོང་དུས་ཙམ་པ་ལ་ཁོ་རང་གིས་ད་ལྟ་ཨ་ཁུང་ཆུང་ཆུང་མང་པོ་ཞིག་མཐོང་རེད་ཟེར་ར། བུ་ག་ཆུང་ཆུང་མང་པོ་ཞིག་ཅིག་ད་ལྟ་གི་བི་ཤིང་གི་པགས་པ་སྒང་ལ་མཐོང་རེད། དེ་འདི་གི་ད་ལྟ་ཁོ་ཚོ་གི་དབྱིབས་བཟོ་ལྟ་མ་སོང་བ་དེ་ཕྲ་མདོང་ཆེ་ཆེར་ནང་ལ་ག་འདྲ་ཅིག་མཐོང་ཡོད་ལབ་དུས་ཙམ་པ་ལ་ང་ཚོ་ཁང་པ་ཆུང་ཆུང་ནང་ཁང་མིག་ཆུང་ཆུང་གི་བཟོ་ལྟ་ནང་དེ་འདྲ་མཐོང་ཡོད་རེད། འོ་དེ་འདིའི་རྒྱུ་མཚན་གྱིས་ད་ལྟ་གི་རོ་བར་ཧུག་གི་དེ་ཚོའི་མིང་ལ་ད་ལྟ་ཕྲ་ཕུང་ཞེས་མིང་འདི་བཏགས་ར། འོ་ད་བྱེད་དུས་ཙམ་པ་ལ་དང་པོ་དང་པོ་ཕྲ་ཕུང་ལབ་ཡ་དེ་གི་མིང་འདོགས་མྱོང་སུ་རེད་ལབ་དུས་ཙམ་པ་ལ་ད་ལྟ་རོ་བར་ཧུག་ལབ་ཁོང་ར། ཁོང་དང་པོ་ཧ་གོ་མྱི་ཁོ་རང་རེད། དེ་ནི་མིང་ད་ལྟ་ཕྲ་ཕུང་ཞེས་མིང་འདི་དབྱིན་ཇིའི་ནང་སེལ་ལབ་ཡ་དེ་ར། འོ་དེ་གི་མིང་འདི་དང་པོ་དང་པོ་འདོགས་མྱོང་དེ་ད་ལྟ་འདི་རོ་བར་ཧུག་ལབ་ཁོང་རེད་དོ། དེ་ནི་ཁོ་ཡིན་ན་ཡང་ཁོའི་ལྟ་ས་གི་ཕྲ་ཕུང་དེ་ཕྲ་ཕུང་ག་རེ་ལབ་དགོས། ཕྲ་ཕུང་ཞིམ་པོ་ལབ་ན་རེད། ད་གཙོ་བོ་སྐྱེ་ལྡན་ད་ལྟ་ག་རེ་ལབ་དགོས། སྐྱེ་དངོས་རང་ད་ལྟ་གསོན་པོ་ཡིན་པའི་སྐྱེ་དངོས་དེ་འདྲ་རེད་མི་འདུག་ད་ལྟ་སྐྱེ་དངོས་འཕྲོ་བརླག་ག་རེ་ལབ་དགོས། ད་ཞིམ་པོ་ལབ་ན་རེད། ད་ཞིམ་པོ་ལབ་ན་ཏག་ཏག་བསྡད་ཡོད་མེད་ཧ་གོ་མ་སོང་། གང་ལྟར་ཡང་འདི་ལྟ་བུའི་ད་ཤིང་སྐམ་པོ་ཅིག་གི་ཕྲ་ཕུང་ལ་བལྟས་འདུག་འོ་དེ་གཅིག་བྱས་ར། ད་ནི་དེ་རྗེས་ལ་ད་ལྟ་འདི་ལ་ཡང་ནུས་ལྡན་ཕྲ་མདོང་ཆེ་ཆེར་དང་ད་ནི་ཕྲ་ཕུང་གསོན་པོ་ལབ་ཅིག་ཡོད་ར། འོ་ད་ལྟ་འདི་གི་ཚན་རིག་པ་དེ་སུ་རེད་ལབ་དུས་ཙམ་པ་ལ་འདི་ལ་ཨེན་ཊོ་ཝོན་ད་ནི་ལེ་ཝིན་ཧུག་ལབ་འདུག་ར། འོ་ལེ་ཝིན་ཧུག་ལབ་འདི་རེད། ལེ་ཝིན་ཧུག་ལབ་འདི་གིས་ག་རེ་བྱས་རེད་ལབ་ཙམ་པ་ལ་ཁོ་རང་གི་ཡང་ཕྲ་མཐོང་ཆེ་ཆེ་དེ་བཟོས་དང་། ཁོ་རང་གི་ཕྲ་མཐོང་ཆེ་ཆེ་བཟོ་རྒྱུ་དེ་སྔ་མ་གི་ད་ལྟ་རོ་བར་ཧུག་གིས་བཟོ་རྒྱུ་དེ་ལས་ཏོག་ཙམ་ཅིག་ནུས་པ་མ་སོང་ཆེན་པོ་ཅིག་རེད་དོ། འོ་དེ་ནས་དེ་ལྟར་དེ་ནས་ཁོ་རང་གི་ཡང་ད་ལྟ་ཕྲ་མཐོང་ཆེ་ཆེ་དེ་བེད་སྤྱོད་བཏང་ནས་ད་ཁོ་རང་གི་ཕྲ་ཕུང་རྐྱང་འདེད་ཡིན་པའི་ད་ལྟ་སྐྱེ་ལྡན་འདི་ལ་སྐྱེ་དངོས་འདི་འདྲ་ལ་ཁོ་རང་གི་བརྟག་དཔྱད་བྱས་རེད། དེ་བརྟག་དཔྱད་བྱས་ཡོང་དུས་ཙམ་པ་ལ། འོ་དེ་ནས་ཁོ་རང་གིས་ད་ལྟ་རྡོག་རྡོག་དེ་ད་ཁོས་ལྟ་ས་གི་དེ་ཚོ་ད་སྐྱེ་ལྡན་གསོན་པོ་རེད་ལབ་ར། ད་སྐྱེ་ལྡན་གསོན་པོ་གི་ད་ལྟ་སྐྱེ་དངོས་ཅིག་གི་སྒང་གི་ད་ཁོ་རང་གི་ཕྲ་ཕུང་དེ་ད་ཐོག་ཐེངས་མ་དང་པོ་ཁོ་རང་གིས་མཐོང་རེད། དེ་ནས་ཁོ་རང་གིས་ག་རེ་ག་རེ་མཐོང་ལབ་དུས་ཙམ་པ་ལ་ཁོང་གིས་ད་ལྟ་ཕྲ་སྲིན་དང་དེ་ནས་ཁྲག་གི་ཕྲ་ཕུང་དེ་འདྲ་མཐོང་རེད། འོ་དེ་ནས་རྣམ་པ་ཚོས་པར་དེ་སྒང་ལ་གཟིགས་ཡིན་ན་འདི་ད་ལྟ་ང་ཚོ་ཁྲག་གི་ཕྲ་ཕུང་གི་ད་ལྟ་འདི་རེད་དོ། རི་མོ་འབྲི་རྒྱུ་ཞིག་རེད་དོ། འདི་འདྲ་བས་ན་ཁྲག་དམར་ཕྲ་ཕུང་ཅིག་ད་ནི་འདི་འདྲ་བས་ན་ང་ཚོ་ད་ལྟ་འདི་སྐྱུར་རྩི་ལབ་དེ་གི་ཕྲ་ཕུང་རེད་ཤག་འདི་ཡིན་པ་ཡིན་ན་ང་ཚོ་ཁམས་དཀར་ཕྲ་ཕུང་རེད་དོ། འདི་ཡིན་པ་ཡིན་ན་ད་ཕྲ་སྲིན་ཕྲ་ཕུང་རེད་དོ། འོ་འདི་ལྟ་བུའི་ད་ལྟ་རྡོག་རྡོག་དེ་ད་འདི་གི་ད་ལྟ་ལོ་ཝེན་ཧུག་ལབ་ཁོང་གིས་གཙོ་བོ་གཙོ་བོ་ད་ལྟ་ཕྲ་ཕུང་ལྟ་ས་དེ་སྐྱེ་ལྡན་གྱི་ད་ལྟ་ག་ལ་གསོན་པོ་གི་དེ་འདྲ་ད་སྐྱེ་དངོས་ལབ་དགོས་ར། སྐྱེ་དངོས་གསོན་པོ་དེ་འདྲ་གི་ཕྲ་ཕུང་ཐོག་མ་དང་པོ་དེ་ད་ཐེངས་མ་དང་པོ་མཐོང་མཁན་དེ་ད་ལྟ་འདི་གི་ཚན་རིག་པ་འདི་རེད་དོ། འོ་དེ་ནས་དེ་རྗེས་ལ་ད་ལྟ་ང་ཚོས་ཕྲ་ཕུང་གི་དོན་དག་ལ་འདི་སྐོར་ལ་ཅིག་འགྲོ་གི་ཡིན་ར། ད་ཕྲ་ཕུང་གི་དོན་དག་དེ་ག་རེ་རེད་ལབ་དུས་ཙམ་པ་ལ་སྲོག་ལྡན་ཞིག་ལ་ཚང་དགོས་པའི་ཁྱད་ཆོས་ཀུན་འཛོམས་པའི་ཚེ་སྲོག་གི་ཆེས་མཐར་ཐུག་གི་ལུས་རྟེན་ཆུང་ཤོས་དེ་ལ་ཕྲ་ཕུང་ཟེར་ལབ་ར། ད་སྤྱིར་བཏང་ང་ཚོ་ལོ་རིམ་དང་པོའི་སྐབས་སུ་སྦྱངས་ཟིན་པ་ར། ད་རྣམ་པ་ཚོས་འདི་ལ་གཟིགས་ཡིན་པ་ཡིན་ན་འདི་ལ་ད་ལྟ་ཕྲ་ཕུང་གི་པར་ཁ་ཤས་ཡོད་རེད། འདི་འདྲ་བོ་ཡིན་པ་ཡིན་ན་སེམས་ཅན་གྱི་ཕྲ་ཕུང་ར། འདི་ཡིན་པ་ཡིན་ན་ད་ལྟ་ང་ཚོའི་རྩི་ཤིང་གི་ཕྲ་ཕུང་རེད་དོ། འདི་འདྲ་བོ་ཡིན་པ་ཡིན་ན་ད་ལྟ་ཕྲ་སྲིན་གྱི་ཕྲ་ཕུང་རེད་དོ། ད་འདི་ཚོ་གི་ད་ལྟ་དཔེ་ཆ་བཞག་ན་སེམས་ཅན་གྱི་ཕྲ་ཕུང་དང་རྩི་ཤིང་ཕྲ་ཕུང་ཁོ་རང་གཉིས་ཀྱི་ད་ལྟ་ཕྲ་ཕུང་གཅིག་ལ་ལྟེ་སྙིང་ཡོད་ར། ལྟེ་སྙིང་ནང་ད་ལྟ་རིགས་རྫས་ཡོད་ར། འོ་དེ་འདི་ལྟ་བུ་ཡིན་པ་ཡིན་ན་ཁོ་ལ་ད་ལྟ་ལྟེ་སྙིང་མེད་ཀྱང་འདི་ལ་ཉེ་འབྲེལ་ལབ་ཀྱང་ཉེ་འབྲེལ་ནང་ལ་ཁོ་རང་རིགས་རྫས་ཡོད་ར། ད་རྡོག་རྡོག་དེ་ཕྲ་ཕུང་གང་དང་གང་ཡིན་པ་ཡང་འདི་ནང་ལ་ད་རིགས་རྫས་ཉར་ཚགས་ཀྱི་ཡོད་ར། འོ་དེ་རིགས་རྫས་འདི་ནང་ལ་ད་ལྟ་ཚེ་སྲོག་གཅིག་ལ་ཚང་དགོས་པའི་ད་ཁྱད་ཆོས་ཚང་མ་འཛོམས་བསྡད་ཡོད་ར། འོ་ད་བྱེད་དུས་ཙམ་པ་ལ་ད་ཕྲ་ཕུང་གཅིག་སྐྱེ་དངོས་གཅིག་ལ་ཚང་དགོས་པའི་མཐར་ཐུག་གི་ད་ལྟ་ག་ལབ་དགོས་རེད། འདི་ཚང་མ་ལོ་ད་ལྟ་འདི་ཉར་ས་དེ་ད་རིགས་རྫས་ད་ལྟ་ཚང་མ་ད་ལྟ་ཕྲ་ཕུང་གཅིག་གི་ནང་ལ་ཚང་དགོས་ཡོད་ར། འོ་ད་བྱེད་དུས་ཙམ་པ་ལ་དེ་གལ་ཆེན་པོ་ཆགས་བསྡད་དོ། དེ་ནས་ཕྲ་ཕུང་ནི་འདི་ལ་ད་ཕྲ་ཕུང་དེ་ཚེ་སྲོག་གི་ཆེས་མཐར་ཐུག་གི་ལུས་རྟེན་ཆུང་ཤོས་ལབ་དང་། འདི་ཆུང་ཤོས་ལབ་ཡ་དེ་ད་ཕྲ་ཕུང་དེ་སྐྱེ་ལྡན་དུ་འཇོག་བྱེད་ཀྱི་ད་ནི་གྲུབ་ཆ་ཆུང་ཤོས་དེ་རེད་ལབ་དགོས་ར། སྤྱིར་བཏང་གི་ད་ནི་ང་ཚོ་སྐྱེ་དངོས་གཅིག་ཡིན་པ་ཡིན་ན་རེད། བེམ་གཟུགས་གཅིག་ཡིན་པ་ཡིན་ན་རེད། དེའི་ནང་གི་གྲུབ་ཆ་ཆུང་ཤོས་དེ་ད་ཕྲ་ཕུང་ཆགས་ཡོད་མ་ར། དཔེ་ཆ་བཞག་ན་ཕྲ་ཕུང་དེ་ཚོ་ཡང་ད་ནི་ག་རེ་གི་གྲུབ་པ་རེད་ལབ་ཡིན་ན། ཕྲ་ཕུང་དེ་ཚོ་ད་ནི་འདུས་རྡུལ་གྱི་གྲུབ་པ་ར། འདུས་རྡུལ་དེ་ཚོ་ད་ནི་རྡུལ་ཕྲན་གྱི་གྲུབ་པ་ར། རྡུལ་ཕྲན་དེ་ཚོ་ཡང་རྡུལ་གྱི་གྲུབ་པ་ར། དེ་བྱེད་དུས་ཙམ་པ་ལ་སྤྱིར་བཏང་ད་ནི་ཕྲ་ཕུང་ལབ་ཡ་དེ་ད་སྐྱེ་དངོས་གཅིག་གི་གྲུབ་ཆ་ཆུང་ཤོས་ཆགས་ཡོད་མ་ར། ཡིན་པ་ཡིན་ན་ཕྲ་ཕུང་ཟེར་ཡ་དེ་སྐྱེ་དངོས་དུ་འཇོག་བྱེད་ཀྱི་ད་གྲུབ་ཆ་ཆུང་ཤོས་ཁོ་ཆགས་འགྲོ་གི་ར། ད་དཔེར་ན་དངོས་པོ་གཅིག་ལ་ཕྲ་ཕུང་ལྡན་ཕྱིན་ཆད་དེ་ལ་ད་ནི་སྐྱེ་ལྡན་ནམ་སྐྱེ་དངོས་ལབ་ཡ་གི་ཐ་སྙད་དེ་ད་ཐོབ་ཀྱི་ཡོད་ར། འོ་ད་བྱེད་དུས་ཙམ་པ་ལ་ད་ནི་ད་འོ་ག་ལབ་དགོས། ཕྲ་ཕུང་ལབ་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་དོ། འོ་དེ་ནས་དེ་རྗེས་ལ་ད་ནི་ང་ཚོ་གི་ཕྲ་ཕུང་རྣམ་གཞག་གི་རྩ་བའི་ཁས་ལེན་གཙོ་བོ་གཉིས་དེ་ཅིག་འདི་སྒང་ལ་འགྲོ་གི་ཡིན་ར། འོ་དེ་ག་རེ་རེད་ལབ་ཡིན་ན་འདི་ལ་ད་ནི་སྲོག་ལྡན་ཀུན་ཕྲ་ཕུང་ལས་གྲུབ་པ་ལབ་དེ་གཅིག་ར། ད་སྲོག་ལྡན་ཚང་མ་ལོ་ཕྲ་ཕུང་གིས་གྲུབ་པ་རེད་ལབ་དེ་གཅིག་ར། དེ་ཕྲ་ཕུང་ཀུན་ཕྲ་ཕུང་གཞན་ལས་བྱུང་བ་ལབ་དེ་ར། ད་རྡོག་རྡོག་དེ་འདི་གཉིས་ར། ད་སྐྱེ་ལྡན་ཚང་མ་ལོ་ཕྲ་ཕུང་ལས་གྲུབ་པ་རེད་ཤག་དེ་ཕྲ་ཕུང་དེ་ཡང་ཕྲ་ཕུང་གཞན་པ་ལས་གཞན་པ་གཅིག་ནས་གྲུབ་རྒྱུ་རེད། འོ་དེ་ད་ལྟ་ཕྲ་ཕུང་རྣམ་གཞག་གི་རྩ་བའི་ཁས་ལེན་གཉིས་ལབ་གི་འདུག་འོ་དེ་གལ་ཆེན་པོ་གཅིག་ར། འོ་དེ་ནས་འདི་ལྟ་བུ་ཡང་ད་ལྟ་གོང་གི་ཁས་ལེན་དེ་དང་མ་མཐུན་པའི་བཤད་ཚུལ་གཅིག་འདུག་དེ་ལ་ག་རེ་ལབ་ཀྱི་རེད་ལབ་དུས་ཙམ་པ་ལ་ཐོར་བྱུང་གི་སྐྱེ་འཕེལ་ལབ་ཅིག་འདུག་ཐོར་བྱུང་གི་སྐྱེ་འཕེལ་ལབ་དེ་འདི་གིས་ད་ལྟ་ག་རེ་ལབ་ཀྱི་རེད་ལབ་དུས་ཙམ་པ་ལ། སྐྱེ་ལྡན་རྣམས་སོག་མའི་དངོས་རྫས་ལས་དུས་ཡུན་ཐུང་ངུའི་ནང་ཚུན་དུ་སྐྱེ་ལབ་འདུག་ད་རྡོག་རྡོག་དེ་སྐྱེ་ལྡན་དེ་ཚོ་གི་ལ་ཡིན་གཅིག་མིན་གཅིག་གི་ཁོ་ད་ལྟ་ཕྲ་ཕུང་དེ་འདྲ་དགོས་གི་མི་འདུག་ད་ལྟ་ཁོ་རང་ལ་ཡང་ད་ལྟ་སོག་མེད་ས་གི་བེམ་གཟུགས་དེ་འདྲ་ལས་ཡང་ཁོ་སྐྱེ་ཐུབ་ཀྱི་རེད་ལབ་དེ་འདྲ་གི་འདོད་ཚུལ་ཅིག་ཡོང་གི་འདུག་འོ་དེ་ནས་ད་ལྟ་དེ་གི་ད་འདོད་ཚུལ་གཞན་པ་དེ་ནམ་རྒྱུན་ང་ཚོ་ད་ཕྲ་ཕུང་རྣམ་གཞག་ཁོ་རང་གི་འདོད་ཚུལ་དེ་ར། དེའི་ནང་ལ་ད་ལྟ་སྐྱེ་ལྡན་རྣམས་སྲོག་ལྡན་གྱི་དངོས་པོ་གཞན་ལས་སྐྱེ་གི་རེད། འོ་ད་ལྟ་སྐྱེ་ལྡན་ཐམས་ཅད་ཕྲ་ཕུང་ལས་སྐྱེ་གི་རེད། ཕྲ་ཕུང་དེ་ཡང་ཕྲ་ཕུང་གཞན་པ་ལས་སྐྱེ་གི་རེད་ལབ་དེ་ར། འོ་དེ་ནས་དེའི་ནང་གི་ད་ལྟ་ཐོར་བྱུང་གི་སྐྱེ་འཕེལ་ལབ་འདི་ལ་བརྟག་དཔྱད་ཅིག་བྱས་ཡོད་རེད་ར། ད་ཐོར་བྱུང་སྐྱེ་འཕེལ་ལབ་འདི་ལ་དང་པོ་བརྟག་དཔྱད་ཅིག་ཡོད་སུ་རེད་ལབ་དུས་ཙམ་པ་ལ་འདི་ལ་ཚན་རིག་པ་ད་ལྟ་ཕ་སི་ཊར་ལབ་ཀྱི་ཡོད་ར། ཕ་སི་ཊར་ལབ་དེ་ཁོང་གིས་ད་ལྟ་འདི་ལ་བརྟག་དཔྱད་བྱས་ར། ཁོང་གིས་བརྟག་དཔྱད་བྱེད་དུས་ཙམ་པ་ལ་ག་རེ་བྱས་རེད་ལབ་དུས་ཙམ་པ་ལ་དང་པོ་དང་པོ་ཁོ་རང་གིས་ད་རྣམ་པ་ཚོས་འདི་སྒང་ལ་གཟིགས་ཡིན་ན་འདི་ཤེལ་དམ་ཅིག་འདུག་ཤེལ་དམ་འདིའི་ནང་ལ་ད་ང་ཚོ་གིས་ད་ལྟ་རྫས་དེ་འདྲ་ད་ལྟ་སྐྱེ་དངོས་ཕྲ་མོ་ཡོད་ས་དེ་འདྲ་གི་ར། སྐྱེ་དངོས་ཕྲ་མོ་ཡོད་ས་གི་ད་གཤེར་ཁུ་ནང་ཆགས་དེ་འདུག་འདི་ནང་ལ་ད་སྐྱེ་དངོས་ཕྲ་མོ་ཧ་ཅང་མང་པོ་ཡོད་རེད་ར། ཁོང་གིས་ད་ལྟ་འདི་ལྟ་བུའི་ད་སྐྱེ་དངོས་ཕྲ་མོ་ཧ་ཅང་མང་པོ་ཡོད་ས་གི་འདི་འདྲ་སྣོད་ཅིག་ལ་ད་ཁོ་རང་ཁ་དེ་དམ་པོ་བསྡམས། ད་འདི་ནང་ལ་ད་ལྟ་ཁོ་རང་གིས་འདི་འོག་ལ་མེ་བཏང་ནས་འདི་ཚ་པོ་བཟོས་ནས་ད་འདི་ནང་གི་སྐྱེ་དངོས་ད་ལྟ་སྐྱེ་དངོས་ཕྲ་མོ་ཚང་མ་དང་པོ་མེད་པ་བཟོས་ར། དེ་མེད་པ་བཟོས་དུས་ཙམ་པ་ལ་ད་ཁོ་ཚང་མ་ཤི་འགྲོ་གི་ར་རེད། འོ་དེ་གཅིག་གཅིག་དེ་བརྟག་དཔྱད་རིམ་པ་དང་པོ་དེ་ར། དེ་ནས་དེ་རྗེས་ལ་ཁོ་རང་གིས་ད་ཚ་པོ་བཟོ་རྒྱུ་དེ་ད་ལྟ་ཁ་གཅོད་ཡང་བསྐྱར་རང་འཇགས་བཞག་ནས་ད་དེ་མུ་མཐུད་དེ་ཁོ་རང་གིས་ད་ཁ་མ་ཕྱེ་བཞག་རེད། ཁ་མ་ཕྱེ་བཞག་དུས་ཁོ་གྲང་མོ་ཆགས་ར། གྲང་མོ་ཆགས་ནས་བཞག་ན་ཡང་ག་ཚོད་བཞག་ན་དང་པོ་ཁོ་རང་གིས་མེ་བཏང་ནས་ནང་གི་འབུ་ཕྲ་ཚང་མ་མེད་པ་བཟོས་ཚར་ར། ད་ལྟ་སྐྱེ་དངོས་ཕྲ་མོ་ཚང་མ་མེད་པ་བཟོས་ཚར་ར། དེ་རྗེས་སུ་ཁོ་རང་གིས་དེ་ཕར་བཞག་དུས་ཙམ་པ་ལ་རྒྱུན་རིང་པོ་བཞག་དུས་ཙམ་པ་ལ་དེ་ནང་ལ་ད་ལྟ་སྐྱེ་དངོས་གསར་པ་ནང་གཅིག་ཡང་གྲུབ་ཡོད་མ་རེད་ཟེར་ར། འོ་ད་ཅིག་ཙམ་པ་ལ་འདི་གི་ད་ལྟ་ཁོ་རང་དཔང་རྟགས་མ་སོང་ན་ག་རེ་རེད་ལབ་དུས་ཙམ་པ་ལ། འོ་ད་སྐྱེ་ལྡན་ནམ་ད་ལྟ་སྐྱེ་དངོས་གསོན་པོ་གཞན་པ་ཅིག་གི་ད་ཐོག་ཐོག་དེ་སྐྱེ་དངོས་གཞན་པ་ཅིག་ལས་མ་གཏོགས་སྐྱེ་དངོས་མ་ཡིན་པ་ཅིག་ལས་སྐྱེ་དངོས་གྲུབ་ཐུབ་ཀྱི་མི་འདུག་ཟེར་དེ་རེད་ར། ཁོས་དེའི་དཔང་རྟགས་དེ་ལ་རེད། དེ་ནས་དེ་རྗེས་ལ་ཁོས་དེ་རྗེས་ལ་འདི་གི་ཁ་དེ་བཅག་ནས་ར། འདི་ཁ་ཕྱེ་ནས་ཡང་ཅིག་ལྟ་དུས་ཙམ་པ་ལ་དེ་ནས་ག་ལེ་ག་ལེ་འདིའི་ནང་ལ་ད་ལྟ་ཁོར་ཡུག་ནང་གི་རླུང་དེ་འཛུལ་གི་ར། རླུང་དེ་འཛུལ་ཡོང་དུས་ཙམ་པ་ལ་གཞི་ནས་ད་ལྟ་འདིའི་ནང་ལ་ཡང་སྐྱེ་དངོས་གཞན་པ་གསར་བ་གྲུབ་ཡོང་རེད། འོ་ད་ཅིག་གི་ཙམ་པ་ལ་རྡོག་རྡོག་དེ་འདི་གི་བརྟག་དཔྱད་དེ་ག་རེ་སྒྲུབ་དགོས་རེད་ལབ་དུས་ཙམ་པ་ལ་ཐོར་བྱུང་སྐྱེ་འཕེལ་ལ་དེ་འཐད་ཀྱི་མི་འདུག་ཐོར་བྱུང་སྐྱེ་འཕེལ་ལབ་དུས་ཙམ་པ་ལ་ད་སྐྱེ་ལྡན་སྐྱེ་དངོས་ག་རེ་ཡིན་པ་ཡང་འདི་རྒྱུར་གྱུར་བའི་ད་ལྟ་སྐྱེ་དངོས་དེ་འདྲ་དམིགས་བསལ་དགོས་ཀྱི་མ་རེད། སྐྱེ་དངོས་མ་ཡིན་པའི་བེམ་གཟུགས་དེ་འདྲ་ལས་སྐྱེ་དངོས་གྲུབ་ཀྱི་རེད་ལབ་འདོད་ཚུལ་དེ་ར། འོ་འདིའི་འདོད་ཚུལ་དེ་ད་ལྟ་འདི་གི་ཚན་རིག་པ་ལུའུ་སི་ཕ་སི་ཊར་ལབ་དེ་ཁོ་རང་གི་བརྟག་དཔྱད་འདི་བྱས་ནས་ད་འདི་གི་ད་ལྟ་ཁོ་ཚོས་ཐོར་བྱུང་སྐྱེ་འཕེལ་ལབ་དེ་མི་འཐད་པ་སྒྲུབ་ར། འོ་འདི་གི་བརྟག་དཔྱད་བརྒྱུད་རིམ་དང་དེ་འདྲ་ཅིག་རེད་འདུག་འོ་འདི་དེ་ནས་དེ་རྗེས་ལ་ད་ང་ཚོ་གི་ད་དྲི་བ་ཅིག་ཡོང་གི་ར། ད་དེ་ན། སྐྱེ་ལྡན་ཚང་མ་ད་འདི་ཅི་ག་རེ་ལབ་དགོས་རེད། སྐྱེ་ལྡན་ཚང་མ་ཕྲ་ཕུང་ལས་གྲུབ་པ་རེད། ཕྲ་ཕུང་དེ་ད་ཕྲ་ཕུང་ལས་གྲུབ་པ་རེད་ལབ་དེ་ད་གིན་གོང་གི་ཕྲ་ཕུང་རིག་པའི་རྣམ་གཞག་གཙོ་བོ་གཉིས་དེ་ར། ད་ང་ཚོ་ལ་ད་དྲི་བ་ཅིག་ཡོང་གི་ར། དེ་ཡིན་པ་ཡིན་ན་ཕྲ་ཕུང་ཐོག་མ་དེ་གང་ནས་བྱུང་རེད་ལབ་དེ་ར། ད་ཐོག་མ་དང་པོ་གི་ཕྲ་ཕུང་དེ་ག་ནས་བྱུང་རེད། གང་ནས་བྱུང་རེད་ལབ་དུས་ཙམ་པ་ལ། འོ་དེ་ལ་ད་ལྟ་བར་དུ་ད་ལན་ལ་དམིགས་བསལ་ནས་ད་བརྟག་དཔྱད་གང་ནས་ད་ལྟ་དམིགས་བསལ་གྱི་ད་ལྟ་གསལ་བོ་ནང་ཅིག་ཡོད་མ་རེད། ཡིན་ན་ཡང་འདི་གི་ད་ལྟ་འཇིག་རྟེན་གྱི་ད་ཚེ་སྲོག་གི་ཐོག་མའི་འབྱུང་ཁུངས་དང་དེ་ཚོའི་སྐོར་ལ་ངས་ཡང་འདི་སྒང་ལ་བརྙན་ཐུང་གཞན་པ་ཅིག་བཟོས་ཡོད་རེད་ར། འོ་དེ་རྣམ་པ་ཚོ་དེ་ལ་གཟིགས་ན་ཡང་དེ་ད་ངོ་སྤྲོད་ཧྲུབ་སུ་ཡོད་རེད་ར། ཡིན་པ་ཡང་སྐབས་སུ་བབ་པ་དེ་ད་འདི་ཆ་ལ་ད་ག་རེ་ལབ་དགོས་ལབ་དུས་ཙམ་པ་ལ། ད་ལྟ་ཕྲ་ཕུང་གི་རང་གི་སྔ་རོལ་གྱི་ཕྲ་ཕུང་ལས་བྱུང་བ་ཡིན་ལ་ད་གིན་གོང་གི་འདོད་ཚུལ་དེ་ར། ཕྲ་ཕུང་གི་རང་གི་སྔ་རོལ་གྱི་ཕྲ་ཕུང་ལས་བྱུང་བ་ཡིན་ཟེར་དེ་ར། འོན་ཀྱང་ཕྲ་ཕུང་ཐོག་མ་དེ་གང་ལས་སྐྱེས་སམ་ཞེ་ན། འདིའི་ཐད་ཌར་ཝིན་གྱིས་འགོ་ཁྲིད་པའི་འཕེལ་འགྱུར་སྐྱེ་དངོས་རིག་པ་སྨྲ་བའི་ཁྲོད་དུ་སྤྱི་མོས་ཀྱི་འདོད་ཚུལ་འདི་ལྟར་ཚོད་དཔག་བྱེད་དགོས་རེད། ད་སྤྱི་མོས་ཁོ་ཚོའི་འདོད་ཚུལ་ག་འདྲ་རེད་ལབ་དུས་ཙམ་པ་ལ། སྤྱིར་བཏང་དུས་ཀྱི་མཚམས་གཅིག་ན་ཚེ་སྲོག་གི་ཐོག་མ་དེ་ཉིད་ངེས་པར་དུ་སྲོག་མེད་ཅིག་ལས་སྐྱེ་འཕེལ་བྱུང་བ་ཡིན་དགོས། ད་དུས་ཀྱི་མཚམས་གཅིག་ལ་དང་པོ་ད་འདིའི་ཆ་ལ་ད་ལྟ་སྐྱེ་ལྡན་ཚང་མ་ཕྲ་ཕུང་ལས་གྲུབ་པ་རེད། ཕྲ་ཕུང་དེ་བ་ཕྲ་ཕུང་གཞན་པ་ལས་གཞན་པ་ཅིག་ལ་བརྟེན་དགོས་ལབ་ཀྱི་ཡོད་ར། ཡིན་པ་ཡང་ན་སྐབས་གཅིག་ལ་ཚེ་སྲོག་གི་ཐོག་མ་དེ་ད་སྲོག་མེད་ཅིག་ད་ཚེ་སྲོག་མ་ཡིན་པ་ཞིག་ཚེ་སྲོག་གྲུབ་རྒྱུ་རེད། དེ་ཅིག་ཡིན་དགོས་ཀྱི་རེད་ཟེར་དེ་ཁོ་ཚོའི་འདོད་ཚུལ་རེད་ཟེར་ར། དུས་ཀྱི་མཚམས་ཤིག་ན་ཚེ་སྲོག་གི་ཐོག་མ་དེ་ཉིད་ངེས་པར་དུ་སྲོག་མེད་ཅིག་ལས་སྐྱེ་འཕེལ་བྱུང་བ་ཡིན་ཡང་། འདི་ཉིད་སྐར་ཆ་ཁ་ཤས་སམ་ཉིན་ཁ་ཤས་ཀྱི་དུས་ཡུན་ཐུང་ངུའི་ནང་བྱུང་བ་དེ་ནི་གཏན་ནས་མིན་ཏེ། ཧ་ཅང་གི་རིང་པོ། ད་འཕེལ་འགྱུར་ལབ་དུས་ཙམ་པ་ཧ་ཅང་རིང་པོ་གི་སྐད་ཆ་ཅིག་ར་རེད། ལོ་ངོ་ས་ཡ་མང་པོ་རིང་གི་སྐད་ཆ་ཅིག་ར། ང་ཚོའི་འཇིག་རྟེན་གྱི་ཁམས་འདི་ཆགས་ནས་ལོ་ངོ་དུང་ཕྱུར་100་སོང་བ་དང་། སའི་གོ་ལ་འདི་གྲུབ་ནས་ལོ་ངོ་དུང་ཕྱུར་50་སོང་བའི་བྱུང་རབས་ཀྱི་ཁྲོད་ན། སྲོག་མེད་ནས་སྲོག་ལྡན་གྱི་བར་དུ་འཕོ་བར་ལོ་ངོ་ས་ཡ་དུ་མ་འགོར་ཡོད་ངེས་ཡིན་པར་འདོད། ད་རྡོག་རྡོག་དེ་ར། ད་སྤྱིར་བཏང་གི་ད་ནི། སྔ་མ་སྔ་མ་ཐོག་མ་དང་པོ་ད་ཐེངས་དང་པོ་ལབ་དགོས་ར། ད་ཐོག་མའི་ཆ་ལ་སྐྱེ་ལྡན་འདི་ཚོ་སྐྱེ་ལྡན་མ་ཡིན་པ་ཅིག་ལས་གྲུབ་སྲིད་ཀྱི་རེད། ཡིན་པ་ཡང་འདིའི་བརྒྱུད་རིམ་དེ་ལོ་ཧ་ཅང་རིང་པོ་གི་ལོ་ས་ཡ་མང་པོ་རིང་གི་བརྒྱུད་རིམ་ཅིག་རེད། འོ་དེ་འདྲ་ཅིག་བཤད་ཀྱི་འདུག་ར། འོ་དེ་ནས་ད་དེ་རིང་སྐབས་སུ་བབ་པ་འདི་ལ་མཚམས་བཞག་ཡིན། དེ་ནས་འདི་གི་ག་ལབ་དགོས་རེད། ཚན་པ་རྗེས་མ་དེ་ནང་ལ་ང་ཚོ་གི་ད་ནི་ཚེ་སྲོག་གི་གོ་རིམ་སྒྲིག་ཚུལ་དང་དེ་ནས་འགྲམ་རིམ་གྱི་འཚོལ་ཞིབ་ལབ་ཡ་ཡོད། འོ་འདི་འདྲ་གི་ད་ནི་སློབ་དེབ་ཁོ་རང་ནང་འདི་འདྲ་ཅིག་ཡོད་རེད། འོ་འདི་སྐོར་ལ་འགྲོ་ཡ་ཡིན་ར། འོ་དེ་རིང་འདི་ལ་མཚམས་བཞག་ཡིན། ཐུགས་རྗེ་གནང་། ལེ་ཚན་རྗེས་མར་བསྐྱར་དུ་མཇལ་ཡོང་།